དྲི་བ་དང་པོ་དེ་ལ་འོ་ཡ། སྐད་ཆ་བདེན་པ་བདེན་དང་ཤེས་100%ཤེས་རུང་ཤེས་དགོས། དྲི་བ་དང་པོ་དེ་གྲྭ་བའི་ལམ་ཁ་ནས་བུ་མོ་སུ་ར་ལ་དགའ་ས་བསྒྲིགས་མྱོང་། གྲྭ་བའི་ལམ་ཁ་ནས་དགའ་ས་བསྒྲིགས་མྱོང་ཟེར་ན། བློ་རྩེ་སེམས་རྩེ་བློ་རྩེ་སེམས་རྩེ། ག་འདི། ད་ཐོག་ནས་དགའ་ས། ག་འདི་ཡང་ངི་མི་ཤེས། ག་འདི་ཡང་ངི་མི་ཤེས། ཐད་གཏོང་བྱེད་མཁན་འདྲ་ཟེར་ལེ་ཡང་། ཨོ། བསྒྲིགས་མྱོང་། ཨོ་ལགས་སོ། ཚེ་སྐྱིད་དབང་མོ་རེད། ཚང་མས་ཤེས་རེད། ལགས་སོ་ལགས་སོ་ལགས་སོ། ཚེ་སྐྱིད་དབང་མོ། ཨོ། ད་དུད་འགྲོ་ཡང་དེ་ཅག་རམ་ཁྱེད་ཀྱིས་ངོ་མ་ཡོད་གོ་ཤེས་ཀྱི་མི་བསྡད་དེ། ཚེ་སྐྱིད་དབང་མོ་མི་ལ་ཅོ་ཅོ་རྫོང་དུ་ཡིན་ད། ད་ཁོ་སོང་ཨ། ཨོ་དེ་རེད། དེ་ངས་ཤོད་ཤེས་མ་དེ་ལས་ཤེས་མ་པ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨོ་ཡ་ལགས། དེ་ནས་དྲི་བ་གཉིས་པ་དེ་ལ་ད་མ་འོངས་པ་གི་རྫོགས་གི་རེད། མ་འོངས་པ་གི་མདུན་ལམ་རྫོགས་གི་རེད། ད་མི་ཚེ་སྐྱོ་ས་གི་བུ་མོ་དེ་ལ་ད་ཆ་རྐྱེན་འདྲ་དགོས་ཆེ་ཤོས་ཆི་འདྲ་རེད་ད་སོང་དོ་རྒན་མཆོག་གི་སོང་། བུ་མོ་ལ་ཆ་རྐྱེན་འཛོམས་གི་ཆེ་ཤོས་འདྲ་དེ། རྒྱུ་དཔལ་འབྱོར་གི་ཐད་ནས་རེད་སོང་ཨམ། གཟུགས་སྐྱེ་ཡག་གི་ཐོག་ནས་རེད་སོང་། རེད་རུས་པ་གི་ཐོག་ནས་རེད་སོང་། ག་འདྲ་གང་ཐད་དེ་རེད། གཤིས་ཀ་གི་ཐོག་ནས་རེད་སོང་། ང་གི་ཟེར་ལེ་ཡིན། ཨོ། ཨོ་ཡ་ཨོ་ཡ། རྗེས་སུ་ནི་རང་ཉིད་ཀྱི་ཚེ་རོགས་བཟོ་ཆོག་ཅིག་གི་བུ་མོ་དེ་ལས་ཆ་རྐྱེན་ཟེར་ན། མྱི་གཅིག་ལ་མྱི་གཅིག་བློ་འབབ་སོང་། སྤྱིར་བཏང་གི་ཆ་རྐྱེན་ཆེན་པོ་ཅིག་དགོས་ལ་ཡིན་ས་མ་རེད། ཡིན་ན་ཡང་ཆ་རྐྱེན་གཅིག་དགོས་དགོས་ལ་ཡིན་ས་རེད། ཆ་རྐྱེན་དེ་ལ་བརྟེན་ནས་དགའ་ཤོས་རེད་ན། རེད་རེད་རེད། ང་རང་འདྲ་བྱས་ན། དགའ་ས་གི་བུ་མོ་དེ་དངོས་གནས་ཆ་རྐྱེན་མང་པོ་ཅིག་མི་དགོས་ཡ། ཅིག་རིགས་རུས་པ་ཡིན་ན་རེད། རྒྱུ་ལག་ཡིན་ན་རེད། རིག་གནས་ཡིན་ན་རེད། འཇོན་ཐང་ཡིན་ན་རེད། དེ་ཚོ་གྲངས་ཡོད་མ་ཡིན་ཅི་མང་གི་རྒྱུ་མཚན་ཅི་རེད་ཟེར་ན། རང་ཉིད་འདྲ་བྱས་ན། ཁྱིམ་ཚང་གཅིག་སྐྱོང་གཅིག་གི་ཕྱོགས་ནས་ང་རང་ཉིད་ཀྱི་100%ཕྱོགས་ཀུན་ནས་ཅིག་དགའ་ས་དང་ནི་རང་ཉིད་ཀྱི་ཁྱིམ་ཚང་གཅིག་སྐྱོང་གཅིག་གི་ཕྱོགས་ནས་100%རང་ཉིད་ལ་ཡིད་ཆེས་ཆེན་པོ་འདྲ་འགའ་ཅིག་100%སྐྱོང་ཐུབ་སོང་ཡིན་ན་ཅིག་ཕུགས་སུ་ད་ཨ་ན་མ་ན་ཟིག་ཡོང་གི་ན་དཀའ་མོ་ཡིན་གྱི་རེད། ད་ཡང་གང་ལྟར་ཀྱང་ཕྱོགས་ཀུན་ནས་ད་སྡུག་མོ་ཅིག་རེད་ཀྱི་མ་རེད་བསམ་གྱི་གི་ང་རང་ཉིད་ཡིད་ཆེས་བརྟན་པོ་ཡོད། དེའི་རྒྱུ་མཚན་གྱིས་ང་རང་ཉིད་ཀྱི་དགའ་ས་ལ་ཧ་ལས་པའི་གི་ཆ་རྐྱེན་ཆེན་པོ་ཅིག་མེད་ན་མི་ཤོང་། གཙོ་བོ་བསམ་པ་མཐུན་པོ་ཟིག་ཡིན་ན་ཉན་དང་། བཀའ་དྲིན་ཆེ། བསམ་པ་མཐུན་པོ་ཟིག་ཡིན་ན་ཉན་དང་། བསམ་པ་མ་མཐུན་ཟིག་དེ་ཉན་རྟག་པ་རྫི་རེ་དགོས་འདུག་གི་ན་དཀའ་མོ་འདྲ་ཡོད་ས་ར། རེད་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 རེད། དེ་ངོ་མ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ག་འདྲ་ཟིག་རེད་ལགས། ཡོ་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 ཡོ། ད་ཁྱོད་བསམ་པ་མཐུན་ས་དེ་ལ་མ་གི་ཆི་འདྲ་འདྲ་ཡིན། ད་བཟོ་ལྟ་དེ་ཆི་འདྲ་འདྲ་ཡིན་དགོས་ལེ་རེད། ཆི་འདྲ་འདྲ་འོ་ནི་བསམ་པ་མཐུན་ས་འདི། ད་མི་གི་ཀུན་སྤྱོད་རེད། ག་ས་གང་ཐད་འོ་རེད་ལེ། ཆི་འདྲ་འདྲ་ཡིན་གི་སོགས་ལ། ཁྱོད་དཔེ་ཅིག་ཡོང་གི་ལེ་རེད། རེད་རེད་རེད། ཚེ་སྐྱིད་དབང་མོ་འདྲ་ཡོད་ན་དེ་ནས་རེད་བསམ་གི། ཡ། དེ་ངས་ཁྱོད་གོ་བརྡ་ཅི་རེད་དྲིས་གི་ཧ་མི་གོ་ད། རེད་རེད་རེད། དངོས་གནས་དྲང་གནས་ཁ་རེད། ད་དེ་ངོ་མ་གོ་བརྡ་ཡག་མོ་སྤྲང་མོ་སྤྲད་གི། དངོས་གནས་དྲང་གནས་གི། ད་ངས་ཤེས་མི་ཕ་ཅི་མོ་ཆེ་ས་བསྡད་གི་ན་ཚེ་སྐྱིད་དབང་མོ་100%ཧ་གོ་རྒྱུ་རེད། དེ་ཤེས་ཀ་རེད། འཇོན་ཆི་ག་ས་གོ་ནས་ད་མི་ཤེས་ཀ་ཀུན་སྤྱོད་དེ་གི་ཧ་གོ་ལེ་ཚང་མ་ས་བ་ལས་ཀ། ད་དེ་དང་དེ་ལྟ་བུ་འདྲ་ཡི་ད་རྫོགས་ཚང་དེ་ཧ་གོ་འདི་ལ་གཏོང་གཏོང་འདི་ལ། ལགས་སོ་ལགས་སོ་ལ་ཡག་མོ་སོང་དེ། ཉ་ད་ཆེས་མཇུག་མཐའ་དེ་ལ། ད་ད་ཅོ། མི་ཉན་དེ་ལ། དེ་ཁྱེད་ཚོ་གི་དེ་ཚེ་སྐྱིད་དབང་མོ་ལ་ཁྱེད་མ་འོངས་པ་ལ་ཁྱོད་ལྟ་ཚུལ་འདྲ་མིན་ཆི་མེད། ཅི་འདྲ་གི་ཟེར་ལེ། བརྩེ་དུང་སྐོར་ནས། རྗེས་མ་གི་བརྩེ་དུང་གི་སྐོར་ནས་ཟེར་ལེ། ཨོ། རྗེས་མ་བརྩེ་དུང་གི་སྐོར་ནས་ད་ལས་དབང་རེད་པ། ད་ག་ལེ་ལྟ་བས། ཨོ་རེད་རེད། ཡ་ད་ལས་དབང་ནི་འགའ་ཙ་ཐོག་ཙ་གི་དེ་རེད། དངོས་གནས་དྲང་གནས་སྐོར་ད་ཡ་ཡ་ཡ། ད་ཧ་གོ་སོང་ཧ་གོ་སོང་། ཚེ་སྐྱིད་དབང་མོ་ཁྱེད་གཉིས་དགའ་ས་ནས་འབྲེལ་རེད། དེ་མ་འོངས་པ་གི་ད་མདུན་ལམ་ལ་ཨ་འགྲོ་མི་འགྲོ་ད་ལྟ་རྫོགས་དགོས་ན་ཚེ་ནང་ལ་ཆོག་ཤེས་མ་ལ་ལས་དབང་ལ་རག་ལས་ལ་ད་ལས་ཐུབ་ཚོ།